རྒྱུན་ལས་10་དེ་བདམས་ཚར་ཞུ་གི་རེད། གཞན་པ་ཚང་མ་ད་ནང་བསྡད་ཡོད་རེད་བ། སྡུག་རུ་སྡུག་རུ་བྱས་ཡག་རུ་འགྲོ་གི་ཡོད་པའི་གནས་སྟངས་ཞེ་དྲག་མཐོང་ཡ་མི་འདུག་ག། དེ་དངོས་ཡོད་གནས་ཚུལ་རེད་བ། ལས་ཀ་ག་རེ་གནང་གི་ཧ་གོ་གི་མི་འདུག་ག། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་རྩ་དོན་ལ་གནོད་གཞིའི་ལས་ཀ་ངས་ནམ་ཡང་བྱེད་ཀྱི་མེད། འདི་ཚོ་ད་ཁོ་སྤྱི་འཐུས་མེད་ནའི་མི་གཞན་པ་གིས་གནང་ཐུབ་རེད་བ། ངས་གནད་དོན་ཁག་བཞིའི་ཐོག་ལ་ཡང་ཁས་ལེན་ཞུ་གི་ཡོད། ཁས་ལེན་དམ་བཅའ། ད་ད་ལྟ་བར་དུ་ཞབས་ཕྱི་ཞུས་ཡོད་རེད། ཕ་མ་སྤུན་ཀྱག་བློས་གཏོང་བྱས་ཡོད་རེད། ཕ་མ་སྤུན་ཀྱག་ལ་འབྲེལ་བ་ནི་བྱེད་ཐུབ་ཀྱི་མི་འདུག། ད་འདུག་སེ་བསྡད་བཞག་པ་ལས་ད་མཐའ་མ་ང་རང་ལ་ཡ་ཅིག་སྤྱི་པ་ལས་ཕར་གོ་སྐབས་ཤིག་དང་ང་རང་ལས་གོ་སྐབས་འདྲ་པོ་བྱས་རྗེས་ཞབས་ཕྱི་ཞུས་པ་ཡིན་ན་སོ་སོའི་ངོས་ནས་ཞབས་ཕྱི་ཞུ་དགོས་ཡ་མང་པོ་ཞིག་མཐོང་གི་འདུག། དམིགས་བསལ་གྱི་སྤྱི་འཐུས་ལ་ལངས་པའི་རྒྱུ་མཚན་དེ་ནང་ལ་ནམ་ཞག་རྒྱུན་དུ་ནས་ད་ང་ཚོ་ཚང་མས་ང་ཚོ་བསམ་བློ་བཏང་ན་གཅིག་པ་རེད་བསམ་གྱི་འདུག། གང་ཞུས་ན་ང་ཚོ་རྒྱལ་བ་རིན་པོ་ཆེ་གཅིག་མཇལ་དང་། རྩ་བའི་རྒྱལ་བ་རིན་པོ་ཆེ་སངས་རྒྱས་རེད། དེ་ལ་མིའི་སྣང་ངོ་ལ་བྱོན་ཡོད་རེད། དགུང་ལོ་113 120 130་བཞུགས་ཡག་གི་ཞལ་བཞེས་གནང་ཡོད་རེད། གནང་བ་རེད། དེ་ལས་ང་རང་ཚོ་སྤྱི་མཐུན་གྱི་བསོད་ནམས་ལ་རག་ལས་ཀྱི་ཡོད་རེད། སྤྱི་མཐུན་གྱི་བསོད་ནམས་དེ་ད་ལྟའི་ཆ་ལ་གནས་སྟངས་ག་འདྲས་ཅིག་ལ་ལྷུང་འདུག་རེད་བ། སྡུག་རུ་སྡུག་རུ་བྱས་ཡག་རུ་འགྲོ་གི་ཡོད་པའི་གནས་སྟངས་ཞེ་དྲག་མཐོང་ཡ་མི་འདུག་ག། དེ་དངོས་ཡོད་གནས་ཚུལ་རེད་བ། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གིས་ད་གང་ལྟར་ཅིག་ཕྱག་གཉིས་ནས་གཅིག་གིས་སྐྱོར་བྱས་འདི་འདྲ་རྐྱང་རྐྱང་ཕེབས་དགོས་ཡ་དེ་འདྲས་མཇལ་དུས་སེམས་ནང་ལོགས་ལ་ཡང་དངོས་གནས་དྲང་གནས་ཚོར་བ་བརྗོད་མི་ཤེས་པ་ཅིག་སླེབས་ཀྱི་འདུག། ལྷག་པར་དུ་བོད་ནང་ལོགས་ལ་ཡང་ང་བོད་ནང་ལོགས་ལ་ལོ་20་བར་དུ་བསྡད་པ་རེད། བོད་ནང་ལོགས་ཀྱི་བོད་པ་དེ་ཚོ་གིས་རྒྱལ་བ་རིན་པོ་ཆེ་མཇལ་ཡག་གི་རེ་བ་དང་བསམ་བློ་ག་འདྲས་བཏང་གི་ཡོད་པ་ངས་ཧ་གོ་གི་ཡོད་རེད། བོད་མི་160་ལྷག་གིས་སོ་སོའི་གཟུགས་པོ་མེ་སྲེག་བརྒྱབ་བྱས་རྒྱལ་བ་རིན་པོ་ཆེ་བོད་ལ་ལོག་བཅུག་དགོས་ཡོད་ལབ་བྱས་དེ་བྱེད་ཀྱི་ཡོད་རེད། སྔོན་མ་ང་བོད་ནང་བསྡད་པའི་སྐབས་དེ་བ་ནི་དགོན་པ་དང་དེ་བ་མཆོད་མཇལ་ཞེ་པོ་ཅིག་འགྲོ་གི་རེད། གཟའ་མཇུག་དེ་འདྲ། མཆོད་མཇལ་ག་པར་འགྲོ་བའི་ནས་རྒན་གོག་ཚོས་རྒྱལ་བ་བསྟན་འཛིན་རྒྱ་མཚོ་ཞལ་མཇལ་གསུང་ཐོས་རྒྱུ་ཡོང་བ་ཤོག་ཟེར་ཏེ་མདོ་དབུས་ཁམས་གསུམ་གྱི་རྒན་གོག་ཚང་མ་ལ་གི་སྐད་རྒྱབ་བྱས་སྨོན་ལམ་རྒྱག་རེད། ད་ད་ལྟ་བར་དུ་རྒན་གོག་ག་ཚོད་ཙམ་ཞིག་གྲོངས་ཚར་བ་རེད། ག་ཚོད་གྲོངས་འགྲོ་བ་རེད། མ་འོངས་པ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ད་ལྟའི་གི་སྐུ་ཕྲེང་འདི་བོད་ནང་ལོགས་ལ་ཡ་གདན་འདྲེན་ཞུ་མ་ཐུབ་པ་དང་བོད་ནང་ལོགས་ཀྱི་དོན་གྱི་བདག་པོ་དེ་རྒྱལ་བ་རིན་པོ་ཆེ་ཞལ་མཇལ་མ་ཐུབ་པའི་གནས་སྟངས་ཆགས་པ་ཡིན་པ་ཡིན་ན་གནས་སྟངས་ག་འདྲ་རེ་ཅིག་ཆགས་ག་སོང་ཙང་ཁོང་ཚོ་སེམས་ཕངས་པོ་ཡོང་གི་རེད། ཁོང་ཚོ་སེམས་པ་སྐྱོ་འགྲོ་གི་རེད། དམིགས་བསལ་གྱི་བོད་ཀྱི་གནས་སྟངས་ཐོག་ནས་གཅིག་བྱས་ན་ཁོང་ཚོ་ཁ་ཤས་ཅིག་རང་ཤི་རྒྱག་མཁན་ཡོང་སྲིད་ཀྱི་རེད་བསམ་གྱི་འདུག། ད་ང་དེ་འདྲའི་གི་གནས་སྟངས་ཛ་དྲག་པོ་ཅིག་གི་དུས་ཚོད་སླེབས་ཀྱི་རེད། ང་རང་ཚོ་ཡིན་ནའི་ད་ལྟ་བསམ་བློ་ཞིག་བཏང་དང་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་15་ཕེབས་ཀྱི་རེད་པས་ཟེར་ན་ཕེབས་ཀྱི་རེད། ཡིན་ནའི་ད་ལྟའི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་དེ་དང་ང་ཚོའི་བར་གྱི་འབྲེལ་བ་དེ་ད་ལྟ་བར་དུ་ཅིག་བོད་ཀྱི་ལོ་རྒྱུས་ནང་ལ་བྱུང་མ་མྱོང་བའི་ཐུན་མོང་བའི་འབྲེལ་བ་འདྲ་བོ་ཞིག་རེད། བོད་ཆོལ་ཁ་གསུམ་གྱི་མི་མང་དང་། སོང་ཙང་འདི་ཚོ་བཙན་བྱོལ་ནང་ལོགས་ལ་ང་ཚོ་བསམ་བློ་བཏང་པ་ཡིན་ན་ཡང་ཅིག་བསམ་བློའི་ནང་ལོགས་ལ་ཡ་ཤོང་མ་ཐུབ་ཡ་ཅིག་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་དེ་དགོངས་པ་རྫོགས་པ་ཡིན་ན་ང་ཚོ་ག་འདྲས་ཆགས་ཀྱི་རེད་ཟེར་ཡ་ཅིག་གནད་དོན་བོད་ནང་ལོགས་ཀྱི་བོད་མི་ཚོ་དེ་བས་ཀྱང་བསམ་བློ་གཏིང་ཟབ་པོ་ཞེ་པོ་ཅིག་ཡོད་རེད། སེམས་ནང་ལོགས་ལ་རེད་བ། ད་ག་ནང་བཞིན་ང་རང་ཚོ་བཙན་བྱོལ་ནང་ལོགས་ཀྱི་ད་ལྟ་ཁ་ཐོར་དགུ་ཐོར་དང་སྤྱི་ཚོགས་ཀྱི་གནས་སྟངས་དེ་ཚོ་མང་པོ་ཅིག་བསམ་བློ་བཏང་བསྡད་དུས་རེད། ད་ག་ནང་བཞིན་སྤྱི་འཐུས་ཅིག་ཆགས་པ་ཡིན་པ་ཡིན་ན་སོ་སོ་རང་ཉིད་ཀྱི་ངོས་ནས་ཨ་ནི་ལྷོ་བྱང་ཨ་མི་རི་ཀའི་སྤྱི་ཚོགས་ནང་ལོགས་ལ་ག་རེ་བྱེད་ཐུབ་ས་རེད། བོད་མི་གི་གྲོས་ཚོགས་ནང་ལོགས་ལ་ལས་ཀ་ག་རེ་བྱེད་ཐུབ་ས་རེད། ཨ་ནི་བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ཡང་གནས་སྟངས་ག་འདྲས་ཅིག་ལ་ཁྲིད་ཐུབ་ས་རེད། ལྷག་པར་དུ་ད་ལྟའི་གི་སྤྱི་ཚོགས་ནང་ལོགས་ལ་ཡང་འགོ་ཁྲིད་ནང་ལ་ཐོན་འོང་མཁན་ནང་ལོགས་ལ་ཡང་བོད་ཀྱི་གནད་དོན་ཐོག་ལ་ནམ་ཞག་རྒྱུན་དུ་ནས་ཞེ་དྲག་དོ་སྣང་མེད་མགྱོགས། བོད་ཀྱི་རྩ་དོན་འཐབ་རྩོད་ཐོག་ལ་ཡང་དོ་སྣང་མེད་མགྱོགས། དགའ་ཞེན་མེད་མགྱོགས། དེ་འདྲའི་གི་འགོ་ཁྲིད་དེ་འདྲ་ཡར་སླེབས་ཡོང་དུས་ཙམ་པ་མ་འོངས་པ་ང་ཚོའི་སྤྱི་ཚོགས་ཀྱི་ཁ་ཕྱོགས་དེ་ག་པར་འགྲོ་ས་རེད། མ་འོངས་པ་ང་ཚོའི་འཐབ་རྩོད་ཀྱི་ཁ་ཕྱོགས་དེ་ག་པར་འགྲོ་ས་རེད། དེ་འདྲའི་ཕྱོགས་མང་པོ་ཅིག་ལ་བསམ་བློ་བཏང་བྱས་སོ་སོ་རང་ཉིད་ཀྱི་ངོས་ནས་སེམས་ཐག་བཅད་བྱས་ཨ་ནི་སྤྱི་འཐུས་ལ་ལངས་པ་ཅིག་ཆགས་བསྡད་ཀྱི་ཡོད། ད་ང་རང་ཚོའི་སྤྱི་ཚོགས་དེ་ཡག་པོ་ཅིག་གནས་དགོས་ཀྱི་ཡོད་པ་ཡིན་ན། བོད་ཀྱི་རྩ་དོན་འཐབ་རྩོད་དེ་ཁ་སང་ད་ལྟ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་གསུང་གི་འདུག་ག། ང་རང་ཚོའི་བོད་པའི་འཐབ་རྩོད་འདི་མི་རབས་གཅིག་གི་འཐབ་རྩོད་མ་རེད། མི་རབས་གཅིག་གི་འཐབ་རྩོད་ནི་མི་རབས་དེ་རྫོགས་སོང་ན་རྫོགས་རེད་བ། ང་ཚོའི་འཐབ་རྩོད་དེ་སྔོན་མ་རྒྱལ་བ་རིན་པོ་ཆེ་གིས་གསུང་གི་རེད། ང་ཚོའི་འཐབ་རྩོད་དེ་མི་རིགས་གཅིག་གི་འཐབ་རྩོད་དེ་རེད་ད། མི་རིགས་དེ་ལོ་100་གནས་ཀྱི་ཡོད་ནའི་ལོ་1000་གནས་ཀྱི་ཡོད་ནའི་བོད་ཀྱི་བདེན་པའི་མཐའ་མ་གསལ་བར་དུ་འཐབ་རྩོད་དེ་གནས་དགོས་ཀྱི་རེད། འཐབ་རྩོད་དེ་བྱེད་དགོས་ཀྱི་རེད། དེ་གསུང་དུས་ཙམ་པ་ང་རང་ཚོའི་འཐབ་རྩོད་དེ་གནས་དགོས་ཀྱི་ཡོད་ན་དབུས་བོད་མིའི་སྒྲིག་འཛུགས་དེ་གནས་དགོས་ཀྱི་རེད། གནས་པ་དེ་ཡང་ཧྲ་ཏག་ཏག་བྱས་བྱས་གནས་དགོས་རེད་མ་གཏོགས་དབུས་བོད་མིའི་སྒྲིག་འཛུགས་འདི་ལ་མང་ཚོགས་ཀྱི་ཡིད་ཆེས་ཡོད་ལ་མེད་ལ། མང་ཚོགས་ཀྱི་བརྩི་མཐོང་ཡོད་ལ་མེད་ལ། དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་དེ་ཚོ་ཚགས་ཚུད་པོ་ཡོད་ལ་མེད་ལ་བྱས་གནས་པ་ཡིན་ན་རང་བཞིན་གྱི་འཐབ་རྩོད་དེ་ཉམས་ཆག་འགྲོ་གི་རེད། དབུས་བོད་མིའི་སྒྲིག་འཛུགས་དེ་ཉམས་ཆག་འགྲོ་གི་རེད་བ། སོང་ཙང་ངེད་ཀྱི་དབུས་བོད་མིའི་སྒྲིག་འཛུགས་འདི་ཚགས་ཚུད་པོ་ཡོང་ཡག་རེད། ད་ག་ནང་བཞིན་ང་རང་ཚོའི་ལྷོ་བྱང་ཨ་མི་རི་ཀའི་བོད་པ་ནང་ཁུལ་གྱི་དང་བོད་པའི་སྤྱི་མཐུན་ཚོགས་པ་ནང་ཁུལ་གྱི་བར་གྱི་འབྲེལ་ལམ་ཡར་རྒྱས་རེད། གཞོན་སྐྱེས་དེ་ཚོའི་བསམ་བློའི་ནང་ལོགས་ལ་ཡང་ང་བོད་པ་ཡིན་བསམ་ཡག་གི་འདུ་ཤེས་ཅིག་དང་ང་བོད་པའི་གི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ཡང་འགན་འཁུར་བསམ་ཡག་གི་བསམ་བློ་དང་རྒྱལ་ཞེན་དང་རིགས་ཞེན་གྱི་བསམ་བློ་བསྐྲུན་ཐུབ་ཡག་ཅིག་དེ་འདྲའི་གི་ཐོག་ལ་ཡང་ངས་ཤུགས་རྒྱབ་ཡག་གི་འབད་བརྩོན་ཞུ་གི་ཡིན། ད་དེ་འབད་བརྩོན་ཞུ་སྟངས་ཞུ་ལུགས་ཀྱི་ཐོག་ལ་ལས་ཀ་མང་པོ་ཡོད་རེད། སྤྱིར་བཏང་བྱེད་དགོས་ཡག་མང་པོ་ཡོད་རེད། དེ་ལས་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་གནད་དོན་ཁག་བཞིའི་ཐོག་ལ་ཡང་ཁས་ལེན་ཞུ་གི་ཡོད། ཁས་ལེན་དམ་བཅའ། དེ་ཁས་ལེན་དམ་བཅའ་ག་རེ་ཞུ་གི་ཡོད་ལབ་པ་ཡིན་ན། དང་པོ་དེ། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་རྩ་དོན་ལ་གནོད་གཞིའི་ལས་ཀ་ངས་ནམ་ཡང་བྱེད་ཀྱི་མེད། ད་ལྟ་བར་དུ་བྱས་མེད། མ་འོངས་པ་ལ་བྱེད་ཀྱི་མེད། སྤྱི་འཐུས་ལ་ལངས་མེད་ན་དེ་བས་ཀྱང་བྱེད་ཀྱི་མེད། དེ་ངས་མང་ཚོགས་ལ་ཡང་ཁས་ལེན་ཞུ་ཡ་དང་པོ་འདི་ཡིན། གཉིས་པ་དེ་ག་རེ་ཡིན་ཞུས་པ་ཡིན་ན། ང་རང་ཚོའི་བོད་དོན་རེད། བོད་མིའི་སྒྲིག་འཛུགས་ཀྱི་གནས་བབ་རེད། ས་གནས་མང་ཚོགས་ཀྱི་གནས་སྟངས་དང་དགོངས་འཆར་ལ་ཡང་མང་ཚོགས་ཀྱི་འཐུས་མི་ཅིག་ཡིན་པའི་ཆ་ནས་ཕན་ཚུན་རྒྱུས་ལོན་བྱེད་ཡ་དང་། ལྷོ་བྱང་ཨ་མི་རི་ཀའི་ནང་ལོགས་ལ་ཡོད་པའི་བོད་པའི་སྤྱི་མཐུན་ཚོགས་པ་དེ་ཚོ་གི་ས་གནས་ཕར་ཚུར་འབྲེལ་ལམ་ཡར་རྒྱས་ཡོང་ཡ་འདི་ཚོའི་ཆེད་དུ་ངས་ས་གནས་ཚང་མ་ལོགས་ལ་དུས་ཡུན་ལོ་5འི་ནང་ལོགས་ལ་ཡང་ཨ་ནི་ཐེངས་མ་གཉིས་བཅར་ཐུབ་པ་བྱེད་ཀྱི་ཡིན། དུས་ཡུན་ལོ་5འི་ནང་ལོགས་ལ་འདི་ངས་ཁས་ལེན་ཞུ་གི་ཡོད། ད་ག་ནང་བཞིན་ཁས་ལེན་གསུམ་པ་དེ་ག་རེ་ཞུས་པ་ཡིན་ན། གཞོན་སྐྱེས་བོད་ཀྱི་མི་རབས་གསར་པ་ཚོ་ལ་ཡང་བོད་མིའི་འདུ་ཤེས་རེད། འགན་ཁུར་གྱི་བསམ་བློ་གོང་འཕེལ་གཏོང་ཡག་དང་བོད་དོན་གོ་རྟོགས་སྤེལ་ཡག་རེད། དེ་ཚོའི་ཆེད་དུ་ལོ་རྟག་པར་རེ་བཞིན་གཞོན་སྐྱེས་ཀྱི་ཚོགས་འདུ་ཁོན་ཕ་རེན་སི་ཐེངས་མ་རེ་རེ་ཚོགས་ཐུབ་པ་བྱེད་ཀྱི་ཡིན། དེ་ངའི་ཁས་ལེན་གསུམ་པ་དེ་ཆགས་བསྡད་ཀྱི་ཡོད། ཁས་ལེན་བཞི་པ་དེ་ག་རེ་ལབ་ཡིན་ན། མི་མང་གི་སྐུ་ཚབ་ཅིག་ཡིན་པའི་ཆ་ནས་གྲོས་ཚོགས་ནང་ལོགས་ལ་ཡ་ཐག་གཅོད་ག་རེ་བྱུང་བ་དང་མ་བྱུང་བ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་རེད། ང་རང་ཚོའི་བོད་པའི་གི་ཁྱོན་ཡོངས་ཀྱི་འཐབ་རྩོད་ཀྱི་གནས་སྟངས་རེད། འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་སྟངས་དང་འབྲེལ་བའི་ཐོག་ནས་བོད་ཀྱི་གནས་སྟངས་རེད། ས་གནས་སོ་སོ་དེ་ཚོ་མང་ཚོགས་ལ་ཕར་མཁྱེན་རྟོགས་ཡོང་ཡ་དང་། ས་གནས་སོ་སོ་སོ་གི་ནང་ལོགས་ཀྱི་མང་ཚོགས་ཀྱི་གནས་སྟངས་དེ་ཚོ་དུས་ཐོག་ལ་ཡ་མཁྱེན་རྟོགས་དང་འདི་འདྲའི་གི་བརྒྱུད་ལམ་ཅིག་ངས་100%བསྐྲུན་ཐུབ་པ་བྱེད་ཀྱི་ཡིན། མ་གཏོགས་གཞན། ང་སྤྱི་འཐུས་ཡིན་ཟེར་ཕར་བསྡད་དེ་ཁོང་ཚོ་མང་ཚོགས་རེད་ཟེར་ང་བསྡད་དེ་ལོ་ལྔའི་ནང་ལ་མིག་གིས་མཐོང་ཡ་མེད་པ་དང་འབྲེལ་བ་ཁོ་རང་མེད་མཁན་ཆགས་པ་ཡིན་ན། དེ་མིང་དོན་མཚུངས་པའི་སྤྱི་འཐུས་དེ་ག་ཚོད་རེད། མང་ཚོགས་ཀྱི་འཐུས་མི་ཅིག་ཆགས་ཐུབ་ཀྱི་མི་འདུག་ཟེར་ནས་ངས་འདིའི་ཐོག་ནས་ཁས་ལེན་ཁག་བཞི་དེ་100%སྒྲུབ་ཐུབ་པ་བྱེད་ཀྱི་ཡིན་ཟེར་ནས་ཁས་ལེན་ཞུ་གི་ཡོད། གལ་སྲིད་ང་སྤྱི་འཐུས་ཆགས་པ་ཡིན་པ་ཡིན་ན། སོང་ཙང་རྣམ་པ་ཚོས་འདིའི་ཐོག་ལ་ཡ་རེད། དེ་དང་མ་ཡིན་པ་གི་ཐོག་ནས་ཡང་སོ་སོ་རང་ཉིད་ཀྱི་ནམ་ཞག་རྒྱུན་དུ་ནས་ལྷོ་བྱང་ཨ་མི་རི་ཀའི་གི་གནས་སྟངས་རེད། བོད་པའི་གནས་སྟངས་རེད། བོད་པའི་སྤྱི་ཚོགས་ཀྱི་གནས་སྟངས་རེད། ཨ་ནི་སྤྱི་འཐུས་ཀྱི་འོས་འགན་དང་འབྲེལ་བའི་ཐོག་ལ་དགོངས་འཆར་དང་ཡང་དྲི་བ་དྲིས་ལན་དེ་འདྲ་ཡོད་པ་ཡིན་ན་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ངེད་ཀྱི་ངོ་ཤེས་པ་ཅིག་ཡོད། བོད་པ་ངོ་ཤེས་པ་ཅིག་ཁོ་རང་བཟའ་ཟླ་དེ་སྐྱེ་དམན་དེ་ཉི་ཧོང་ཇ་པ་ནིས་རེད། ཇ་པན་གཞུང་གི་གཞུང་ཞབས་པ་རེད། ཁོང་ཚོ་གཞུང་ཞབས་པ་དེ་ལོ་ལྔ་ཀོན་ཊེག་མ་གཏོགས་ལོ་ལྔ་མ་གཏོགས་བསྡད་མི་འདུག་བ། ལོ་ལྔ་དེ་ལ་ལོ་ལྔ་ལ་ལས་བསྡོམས་ཕུལ་དགོས་འདུག་བ། ཕུལ་ཡག་པོ་གནང་མེད་པ་ཡིན་ན་ལས་ཀ་ནས་ཕུད་ཀྱི་འདུག་བ། རྗེས་མ་ལམ་སང་ལ་སྤྱི་འཐུས་ཐོབ་པ་ཡིན་ན། འདི་གནང་ཐུབ་ན་དཔེ་ཡག་པོ་འདུག་བསམ་གྱི་འདུག་ལོ་རེ་རེ་ལ་ལམ་སང་ལ་ལོ་གཅིག་ནང་ལ་ཕྱག་ལས་ག་རེ་གནང་གི་ཡོད་ཀྱི་ལས་བསྡོམས་ཅིག་མི་མང་ལ་བཏང་ཐུབ་ན། ཨ་ནི་སྤྱི་འཐུས་གཞན་པ་ལ་མིག་དཔེ་འདྲ་བོ་ཆགས་ཀྱི་རེད་བསམ། རྒྱུན་ལས་10་འདི་རྡ་རམ་ས་ལ་བཞུགས་རེད། གཞན་པ་ཚང་མ་ད་ནང་བསྡད་ཡོད་རེད་བ། ལས་ཀ་ག་རེ་གནང་གི་ཧ་གོ་གི་མི་འདུག་བ། བྱས་ཙང་དེ་ཚོགས་འདུ་ཁག་དང་འདི་ཚོ་ལ་ནི་དེ་བཅར་ཡ་དང་འདི་ཚོ་ད་ཁོ་སྤྱི་འཐུས་མེད་ནའི་མི་གཞན་པ་གིས་གནང་ཐུབ་རེད་བ། སོ་སོ་ངོས་ནས་ལས་འགུལ་ག་རེ་སྤེལ་རྒྱུ་དང་འདི་ཚོ་ཡང་ལམ་སང་ལ་རྗེས་མ་ལས་བསྡོམས་བཟོ་ཐུབ་ན། འདི་ངས་ཀྱི་ཡང་དེ་ཁེ་ཕན་ཆེན་པོ་ཞིག་མཐོང་འདུག་ཐུགས་རྗེ་གནང་། དེ་ཡག་པོ་འདུག་དེ་དཔེ་ཡག་པོ་འདུག་ཞུ་ཡ་ཡིན་ད། དེ་ཡོད་པ་ཡིན་ན་ཨ་ནི་སོ་སོས་སོ་སོ་ལ་ཧ་ཅིག་གོ་གི་རེད། ངས་སྤྱི་པའི་ཆེད་དུ་ལས་ཀ་བྱས་འདུག་གས་ཟེར་ཡ་ཅིག་བ། མང་ཚོགས་ཀྱིས་ཧ་ཅིག་གོ་གི་རེད། ད་ལོ་གཅིག་ནང་བྲིས་ག་འགྲོ་དུས་ཅེས་བྲིས་ཡ་མེད་ན་ད། ད་རེས་ད་བྱས་མི་འདུག་ངས་ལོ་དེ་ནང་ཅེས་བྱས་མི་འདུག་བསམ་གི་རེད་བ། ད་ཚོགས་འདུ་ལ་གྲོས་ཚོགས་ལ་འགྲོ་ཡ་དེ་དང་དེ་བ་མཛད་སྒོ་ལ་འགྲོ་ཡ་དེ་ཚོ་ལས་འགུལ་ཟེར་མཁན་མ་རེད་བ། ད་དེ་མ་ཡིན་པ་ཅིག་ངས་ག་རེ་བྱེད་ཐུབ་ཟེར་ཡ་ཅིག་རེད་བ། སྤྱི་པའི་ཕན་ཐོགས་ཡ། ལྷོ་བྱང་ཨ་རིའི་མི་མང་ལ་ཕན་ཐོགས་ཐུབ་ཡ། མ་འོངས་པའི་བོད་ཀྱི་རྩ་དོན་འཐབ་རྩོད་དང་འབྲེལ་བའི་ཐོག་ནས་ཕན་ཐོགས་ཐུབ་ཡ་ག་རེ། འདི་དངོས་གནས་ལོ་གཅིག་གི་ནང་ལ་ལས་བསྡོམས་ཅིག་བཟོས་རྗེས་ད་ཨིན་ཇི་དང་བོད་ཡིག་གཉིས་ཆར་གྱི་ཐོག་ནས་རེད། ཡིག་ངག་གཉིས་ཐོག་གི་ཐོག་ནས་བརྒྱུད་ལམ་གཅིག་གི་ཐོག་ནས་མར་ཞུ་དགོས་ཡ་དེ་ཁྱེད་རང་གི་དགོངས་འཆར་དེ་ད་ལྟ་ལྷོ་བྱང་ཨ་རིའི་སྤྱི་འཐུས་ཙམ་མ་ཚད་སྤྱི་འཐུས་ཡོངས་སུ་རྫོགས་པ་གིས་གནང་ཐུབ་པ་ཡིན་ན་དེ་ཡག་པོ་ཡོད་རེད་བསམ་གི་འདུག་སོ་སོ་ལ་ཚོར་བ་གསར་པ་ཅིག་རྙེད། ད་རེས་ངས་ཞེ་དྲག་བྱེད་མ་ཐུབ། ད་དངོས་གནས་ངས་ཤུགས་ཅིག་བརྒྱབ་ན་མི་ཤེས། ལོ་རྗེས་མ་ཤུགས་བརྒྱབ་ན་མི་ཤེས་ཡོང་ས་མ་རེད་བསམ་བསམ་གི་ཚོར་བ་ཅིག་རྙེད་ཀྱི་རེད་བསམ་གི་འདུག་དེ་ཡག་པོ་འདུག་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་མཐའ་དོན་གྱི་མཇུག་སྡོམ་ཅིག་བརྒྱབ་ཆོག་ག་ཅིག་རེད་བ། ད་གལ་ཆེ་ཤོས་དེ་སླར་ཡང་འབོད་སྐུལ་གཅིག་དེ་ནང་ཁུལ་མཐུན་ལམ་དེ་ལ་ཡ་ཚང་མ་ལོག་གི་དགོངས་པ་བཞེས་རོགས་གྱིས། མཐུན་ལམ་དཀྲུག་མཁན་མང་པོ་ཡོད་རེད། ཨ་མི་རི་ཀ་སྟོབས་ཆེན་རྒྱལ་ཁབ་འདི་དང་ཡུ་རོབ་ཀྱི་སྟོབས་ཆེན་རྒྱལ་ཁབ་དེ་ཚོས་ཀྱི་གྲོས་ཚོགས་འཐུས་མི་རྒྱ་མིས་ཉོ་ཐུབ་ཀྱི་ཡོད་རེད། རྒྱ་ནག་གཞུང་གིས། ང་ཚོའི་ནང་ལོགས་ཀྱི་མིས་ཉོ་མ་ཐུབ་ཡོད་མ་རེད། དེ་འདྲས་སོང་ཙང་དེ་འདྲས་བརྒྱུད་བྱས་ང་ཚོའི་ནང་ལོགས་ལ་ཡ། ཆོལ་ཁའི་མིང་ཐོག་ནས་དཀྲུག་མཁན་ཡོད་རེད། ཆོས་ལུགས་ཀྱི་མིང་ཐོག་ནས་དཀྲུག་མཁན་ཡོད་རེད། རང་བཙན་གྱི་མིང་ཐོག་ནས་དཀྲུག་མཁན་ཡོད་རེད། དབུ་མའི་ལམ་གྱི་མིང་ཐོག་ནས་དཀྲུག་ཐ་ན་ཁ་ཅིག་རྒྱལ་བ་རིན་པོ་ཆེའི་མིང་འཁྱེར་བྱས་དཀྲུག་གི་རེད། ད་ང་ཚོ་ནང་ཁུལ་རེད་བ། དེ་ཚོ་སོ་སོས་མགོ་ཚོས་པ་བྱས། མི་དེས་སྐད་ཆ་དེ་འདྲས་ཅིག་བཤད་ཀྱི་འདུག་དེ་ལ་མི་དེས་ལམ་ཀྱོག་དེ་བྱས་པ་ཡིན་ན་ང་ཚོའི་སྤྱི་པ་ལ་ཕན་གྱི་འདུག་གས། དེ་ང་ཚོའི་མཐུན་ལམ་ལ་ཕན་གྱི་འདུག་གས་གནོད་ཀྱི་འདུག་གས། དེ་ཚོ་བསམ་བློ་བཏང་རེད་བ། ང་ཚོ་བོད་པ་ཚང་མ་ཆོལ་ཁ་རིས་སུ་མ་ཆད་པ་བོད་པ་ཡིན་པའི་གཞུག་པ་ཚང་མ་འཆམ་པོ་ཡོང་ཡ་མཐུན་པོ་ཡོང་ཡ། དབུ་མ་རང་བཙན་ཡིན་པ་ཡིན་ནའི་ཁོ་བོད་སྤྱི་པ་ལ་བསམ་བློ་བཏང་། བོད་པ་ཚང་མ་ལ་ཁོ་ཅིག་བདེ་སྐྱིད་དང་རང་དབང་ལ་བསམ་བློ་བཏང་པ་རེད་བསམ་པ་རེད། དེ་འདྲས་ཅིག་གི་བསམ་བློ་བཏང་བྱས་ལས་ཀ་འགྲོ་བ་ཡིན་ན་ང་ཚོ་མཐུན་པོ་ཡོང་གི་རེད། ང་ཚོ་འཆམ་པོ་ཡོང་གི་རེད། ང་ཚོའི་ལས་དོན་འགྲུབ་ཀྱི་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་གྱི་རེད། སོང་ཙང་དེ་ཡིན་གཅིག་མིན་གཅིག་གི་ཚང་མ་གི་དགོངས་པ་བཞག་རོགས་གྱིས་ཟེར་ནས་ཞུ་ཡ་ཡིན། དེ་ནི་མཐའ་དོན་ད་ང་ལ་མཚོན་པ་ཡིན་ན། ད་མི་ཚེའི་ཕྱེད་ཀ་ཙམ་ཅིག་བོད་ནང་ལོགས་ལ་བསྐྱལ་ཡོད་རེད། ཕྱེད་ཀ་བཙན་བྱོལ་ནང་ལོགས་ལ་བསྐྱལ་ཡོད་རེད། དེ་འདྲའི་གི་ཐོག་ནས་བོད་ནང་ལོགས་ལ་ཡ་རྒྱ་ནག་གཞུང་གི་ངོས་ནས་སྲིད་ཇུས་ག་རེ་འཛིན་གྱི་ཡོད་པ། ཉིན་རེ་ཉིན་རེ་གི་ལས་ཀ་ག་རེ་བྱེད་ཀྱི་ཡོད་པ། བོད་པ་ཚོའི་ངོས་ནས་ཡིན་པ་ཡིན་ན་ཚོར་བ་ག་འདྲས་ཡོད་པ། གནས་སྟངས་ག་འདྲས་ཡོད་པ། བསམ་བློ་ག་རེ་ཡོད་པ། རེ་བ་ག་རེ་ཡོད་པ། དེ་ཚོ་ཆ་ཚང་ཅིག་རྒྱུས་མངའ་ཡོད། ད་ག་ནང་བཞིན་བཙན་བྱོལ་ནང་ལོགས་ལ་སླེབས་ཚར་བའི་རྗེས་ལ་ཡིན་ནའི་ལས་ཁོ་རྡ་རམ་ས་གཅིག་པོ་བསྡད་མ་བཞག་པ་མ་བསྡད་པ་བྱས་ནས་ངས་ཧ་ལམ་གཞིས་ཆགས་ཆ་ཚང་ཅིག་ལ་འགྲོ་བ་ཡིན། ད་ག་ནང་བཞིན་དགུན་ཚོང་རྒྱག་ས་མང་པོ་ཅིག་ལ་འགྲོ་བ་ཡིན། ད་ག་ནང་བཞིན་མཐོ་སློབ་ཀྱི་གཞོན་སྐྱེས་མང་པོ་ཅིག་ཐུག་པ་ཡིན། ཨ་ནི་ད་ག་ནང་བཞིན་བལ་ཡུལ་ལ་འགྲོ་བ་ཡིན། འབྲུག་ལ་འགྲོ་བ་ཡིན་རེད་བ། ལྷོ་བྱང་ཨ་མི་རི་ཀའི་ནང་ལོགས་ཡིན་ནའི་ས་ཆ་ཆེ་ཁག་མང་ཆེ་ལ་སྐོར་སྐྱོད་བྱས། དེ་ཚོའི་སྐོར་སྐྱོད་བྱས་པའི་ཐོག་ནས་ཨ་ནི་མང་ཚོགས་ཀྱི་གནས་སྟངས་རེད། འཚོ་བའི་གནས་སྟངས་རེད། བསམ་བློའི་བཏང་སྟངས་རེད། འཐབ་རྩོད་ཀྱི་གནས་སྟངས་རེད། སྤྱི་ཚོགས་ཀྱི་གནས་སྟངས་གང་ལ་གང་འཚམ་ཅིག་རྒྱུས་མངའ་ཡོད་དོན་གྱི་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད། དེ་གསུང་དུས་ཙམ་པ། རྣམ་པ་ཚོའི་ངོས་ནས་ད་ལྟ་གོང་ལ་ངས་ཞུས་པ་ནང་བཞིན་སོ་སོ་གི་ལས་ཀའི་ཉམས་མྱོང་རེད། མ་འོངས་པའི་བྱེད་ཡག་གི་འཆར་གཞི་དང་དམིགས་ཡུལ་དང་ཁས་ལེན་དང་དེ་ཚོ་ཚང་མ་ལོག་ལ་ཡ་ཅིག་ཐུགས་བློ་ཚིམ་པ་རེ་བ་བྱུང་བ་ཡིན་ན། ཨ་ནི་ང་ལ་ཡ་རྒྱབ་སྐྱོར་གནང་རོགས་བྱེད་ཅེས་ནས་ཞུ་ཡ་ཡིན། ཨ་ནི་ངའི་ངོས་ནས་ད་ཁས་ལེན་ཞུས་བཞག་པ་དེ་གས་དེ་རིང་དེ། ངེད་རང་གི་དཔང་རྟགས་ཀྱི་ཐོག་ནས་ཁས་ལེན་ཞུས་བཞག་པ་དེ་གས་མ་འོངས་པར་སྤྱི་འཐུས་ཆགས་པ་ཡིན་ན་100%སྒྲུབ་ཐུབ་པ་ཞུ་གི་ཡིན། དེ་ནས་དེ་མ་ཡིན་པ་གི་ཐོག་ནས་ཡང་ཤུགས་རྒྱག་དགོས་ཡ་ད་དེ་འདྲའི་མང་པོ་ཅིག་ཡོད་རེད། དེ་ཚོ་ཡིན་ནའི་ཤུགས་རྒྱག་གི་ཡིན། ལྷག་པར་དུ་ཆོལ་ཁ་དང་ཤོག་ཁག་རིས་སུ་མ་ཆད་པའི་ཐོག་ནས་དེ་ཚོའི་ནང་ལོགས་ལ་རྩ་བ་ཉིད་ནས་མ་བྱུང་། བོད་པ་དང་བོད་མི་ཟེར་ཡ་ད་ག་རང་གཞི་ལ་བཞག་བྱས་ངས་རྩ་བ་ལ་བཞག་བྱས་ལས་ཀ་བྱེད་ཀྱི་ཡིན། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་རྩ་དོན་ལ་གནོད་གཞིའི་ལས་ཀ་རྩ་བ་ཉིད་ནས་བྱེད་ཀྱི་མེད། སོང་ཙང་དེ་འདྲས་ཀྱི་ཐོག་ནས་རྣམ་པ་ཚོས་ད་གང་ལྟར་ཐུགས་བློ་འདྲ་པོ་ཞིག་ཚིམ་ཅིག་ཕན་འདྲ་པོ་ཞིག་ཐོགས་ས་རེད་དགོངས་པ་ཡིན་ན་རྒྱབ་སྐྱོར་གནང་རོགས་བྱེད། མ་ཟད་སོ་སོས་རྒྱབ་སྐྱོར་གནང་པ་ཙམ་མ་ཡིན་པ་ཡང་ཅིག་དེ་བ་ལ་དེ་རིང་ཕེབས་མ་ཐུབ་པ་དང་དེ་ཚོ་ལ་ཕར་ཚུར་འབོད་སྐུལ་གནང་བཞག་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ད་ང་འདྲ་བོ་མཚོན་པ་ཡིན་ན་རྒྱབ་ལོགས་ལ་དམག་མི་ཞེ་པོ་དེ་འདྲ་ཁྲིད་ཡ་མེད་རེད་བ། ཨ་ནི་མང་ཚོགས་རང་གི་ཐོག་ནས་འགྲིག་གི་འདུག་བསམ་གྱི་ཡོད་ཡིན་ན་མང་ཚོགས་རང་གིས་ངའི་དམག་མི་གནང་རོགས་བྱེད། འོ་འདི་འདྲས་ཞིག་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཨ་ནི་མཐའ་དོན་ང་རང་ཚོའི་བོད་མིའི་འདི་ཕྱི་ཚེ་རབས་གཏན་གྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཁོང་སྐུ་འཚོ་བཞུགས་ཀྱི་རིང་ལ་ཡང་གཞིས་བྱེས་ལྷན་འཛོམས་ཀྱི་ཉི་མ་ཤར་གྱི་སྨོན་ལམ་དང་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ།